ཚང་མ་ལ་བསྐྱར་དུ་མཇལ་ཁ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་གཟིགས་ག་ཕེབས་པ་དེ་ལ། ཨ་ནི་ད་འདི་ཡ་གོ་བ་ལ་མེད་ར། གོ་བ་ནས་ད་དེ་ལ་ས་ཆ་ཅིག་ལ་སླེབས་ཡོད། ཨ་ནི་ང་ཡ་ད་གོ་བ་ནས་ད་གོ་བ་ནས་ད་དེ་ལ་སླེབས་ཡོད་ར། དེ་ཕེ་མི་ལི་ག་རེ། ཕེ་མི་ལི་ཀོ་ཊར་ར། ཕེ་མི་ལི། ཕེ་མི་ལི་ལ་སླེབས་ཡོད། ཨ་ནི་ད་འོ་འདི་ས་ཆ་འདི་ས་ཆ་ལ་འགྲོ་རེད། ད་ཕེ་མི་ལི་ཀོ་ཊར་ལ་སླེབས་བསྡད་ཡོད། ཨ་ནི་ང་དང་འདི་པད་མ་རྩ་ལ་ཡེ། པད་མ་རྩ་ལ་སླེབས་ཡོད། དེ་རིང་ད་གཟའ་ཉི་མ་ར། ཨ་ནི་ད་སྟེ་བསྡད་ཡོད། ཨ་ནི་འདི་པད་མ། ང་འདི་རང་པད་མ་གཅིག་ལ་མེད། པད་མ་ད་ང་འདི་རང་ལས་ཀ་ནས་འགྲོ་ནས་སླེབས་ས། ཆུ་ཚོད་འདི་སླེབས་ག་རེ། 10་ལེན་པ། ཆུ་ཚོད་ཕྱེད་ཀ། ཆུ་ཚོད་ཕྱེད་ཀ་སླེབས་ར། ཨ་ནི་འོང་ཕྱིན། ན་དུ་པད་མ་གཅིག་ཤོད། བཀྲ་ཤིས་བདེ་ལེགས་ལབ་མེད། ངོ་ཚ་འདུག་ཨ་མ། ག་ཅི་ངོ་ཚ། ག་མ་ངས་འདི་བཀའོ། འདི་བཀའོ། མིང་བཀའོ། ཡང་མིན་གྱི་དོགས་ལོ་རྒྱག་རྒྱུ། པད་མ་ངོ་ཚ་གི་འདུག་ལ་ཟེར་ཡ། མེག་ཨབ་བྱིན་ལའོ། མེག་ཨབ་བྱིན་ལའོ་ཟེར་པད་མ་ཡིན། ད་པད་མ་ལེགས་ཏེ། ལ་ད། ཚང་མ་ལ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཡག་པོ་ཞིག་ལབ་ད་ག་ཞིག་ཤེས། ཚང་མ་ལ་བཀྲ་ཤིས་བདེ་ལེགས། ཡག་པོ་ཞིག་ལབ་ད། ཨ་ནི་དམིགས་བསལ་ག་ལ་བར་ད་ལ་ཡ་ད་གལ་མི་འདུག་ཨ་ནི་སེམས་འཛོམས་ཀྱི་ཅེ་ནལ་ལ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། རྒྱབ་སྐྱོར་གནང་གི་འདུག་མུ་མཐུད་གནང་རོགས་གནང་། བཀྲ་ཤིས་བདེ་ལེགས་ལྷན་རྒྱས་ཚོ། ཆུ་མེད་ཀྱི་མ་ལ་མ་ཤི་ལན་ཁྱོད་ཡ། གོ་ན་ཅུག་ཏུ་བདག་ཡིན། ཡ་ཡི་ཀྱི་ཨ་བུ་ཤི་ར་ཨུལ་ཏ་པུལ་ཏ་ལབ་མ་དེ། ཁྱེད་ངའི་ཁ་ལ་ཨུལ་ཏ་པུལ་ཏ། སོ། ཨུལ་ཏ་པུལ་ཏ་ལེགས་དོ་ཨ་ནི་ཁྱོད་རྫིག་པོ་འདུག་ཨ་ནི་བུ་མོ་གཞན་པ་གོ་ཨེ་ཤ་འགྲོ་འདྲ་མ་འགྲོ་ལེགས་དོ་ཨ་ནི། ལུ་ནོ་ནོ་ར་ཡ། རྫིག་པོ་ད་ཡོད་རེད། ངས་ཧ་གོ་ཡོད། ཡིན་ན་ཡང་ད་ཊའི་བྱིང་མ་རག་ངས་གཞན་པ་ལ། གཞན་པ་ལ་ཊའི་བྱིན་ན་ཡ་ཅིག་ཅང་སི་འགྲོ་ཡོད་མ་གཏོགས་གཞན་པ་ངས་བྱིང་མ་རག་དེ་འདྲས། ལོས་ལོ་ང་ནི། ལས་ད་དེ་འདྲ་མི་འདྲ་ལོས་ད་དེ་མ་ཡིན། ཨ་མ་སྐྱེ་ཡོད་ད། वो भी एक बार नहीं, दो बार नहीं, तीन बार। ཆུ་ལོན་ཁྲིང་འདུག་སྦག་སྦག་ལ་སྣུམ་རྒྱག་ཡིན་ལ། སྣུམ་རྒྱག་ཆོག་ནི་མི་འདུག་ལེ་མ། སྣུམ་རྒྱག་ཡིན་ནི། ཁྲིག་ནི་མི་འདུག་ལེ་ཆུ་ལོ། སྣུམ། ཕྱི་ལོགས་ཨ་འགྲོ་ང་འགྲོ་རེད། གཞིས་ཆགས་གསར་པ་གཞིས་ཆགས་རྙིང་པ། གཞིས་ཆགས་གསར་པ་གཞིས་ཆགས་རྙིང་པ་འགྲོ་རེད། འགྲོ་ར་ནི། རྟག་པར་འགྲོ་འདུག་པས། གཞིས་ཆགས་གསར་པ་འགྲོ་ཡ་གཞིས་ཆགས་རྙིང་པ་ཚུར་སླེབས་ཡ་གཞིས་ཆགས་གསར་པ་ཕར་འགྲོ་ཡ་རྙིང་པ་ཚུར་སླེབས་ཡ་ཕར་འགྲོ་ཚུར་སླེབས། རྟག་པར་ཐེངས་མ་གཅིག་མ་རེད་ད། གཉིས་མ་རེད་ད། ཐེངས་མ་གསུམ་གསུམ། པད་མ་ཨ་ཉེ་བའི་ཆོ་ཤོམ། ཆེ་ཤོམ་ཆིན་ཅི་ཆི། ཐོག་འགྲོ་ཡ་པད་མ། ཐོག་འགྲོ་ཉན་རྗེས་ག་མོ་འགྲོ། ཉན་རྗེས་འདི་བྱུང་། ཤེས་ཐོག་འགྲོ་འགྲོ། འགྲོ་ད། འགྲོ་འགྲོ། ཐོག་སྟོན་འོང་ར། འགྲོ། འགྲོ་ད། ཐོག་སྟོན་ཆོག་མོར་གྱི་ཡོད་འདུག་མ་ས། ཕྱི་ལོགས་རྒྱབ་མེད། ཐོག་མར་སྟོན་ཆོག་མ་རེད། ཏ་རན་ཏ་ར་ར་ར། ཞབས་བརྟན་བྱེད་དགོས། པིའུས། སེལ། ཉི་མ་ཡག་པོ་ཤར་ཤི་ད་ཉི་མ་རེད། ཟོས་མ་ཟོས་དེ་ནི་ནོ་ད། ཟོས་ཡང་། ཧ་ལས་ད་འདྲ་བོ་ཞིག་ཏུ་ཟོས་མ་ཟོས་ད། ཟོས་ཡང་། ཧ་ད་ཉེ་དོང་འགྲོ་མ་འགྲོ་ཟོས་ནི་ང་ཡོད་ལོ་ད། ཚང་མ་ཧ་ཅང་གོ་ཆུ། ཚང་མ་རེད་ད་པོ་ར་མ། རྒྱང་ས་ཡོད། ད་ཉན་ཅེ་གམ། ཁྱོད་ད་རྒྱ་ཆོས་ཡིན་རྒྱ། དཔེར་ན་བི་རུ་རྒྱ་མོ་རྒྱ་མོ་ལ་ཡོང་ཡ་སྐད་འོར་གྱི། ཁྱེད་རང་རྒྱ་ཧི་རོ་ར། ཡིན་ནི་མིན་ན་ཁྱེད་རང་མ་རེད། ར་ནི་གྲོགས་སུ་དེ་ང་ཅང་ར་ནི། ལ་ད་ནི་གཅིག་ལི། ཨ་ལ་མ་འགྲིག་ར་འདུག་རོ་བསྟན་འདི་དེ་ཤོག་ཉ་དེ། ཨ་འདྲེ་ཡར་ད་འདྲེ་ཡར་ད་ནི། མ། ཚང་མ་ལ་བསྐྱར་དུ་མཇལ་བ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ད་དེ་སྐད་ཆ་གལ་ཆེན་པོ་ཁ་ཤས་ཤིག་ལབ་ཡ་འདུག་ར། ཨ་ནི་འོན་ཏེ་ག་ལབ་ཡ་ཡིན་ལབ་ན་ད་ང་ག་ཅིག་ཅེ་ནལ་ཅིག་ཡོད་ར། ཨ་ནི་ང་ག་ཅིག་ཅེ་ནལ་ཡང་གསར་པ་ཅིག་སྒོ་ཕྱེ་འདུག་ར་ཡ། ཨ་ནི་འོན་ཏེ་ཅེ་ནལ་དེའི་མིང་དང་ཨ་ནི་ང་ག་ཅིག་པར་ཆས་ཨ་ནི་ངའི་ག་ཅིག་བི་ཌི་ཡོ་དང་དེ་ཚང་མ་བེད་སྤྱོད་བྱེད་ཀྱི་འདུག་ར། ཨ་ནི་ཡིན་ན་ཡང་བེད་སྤྱོད་བྱེད་ནི་ད་ག་མེད་རེད་ར་ཡ། ཁ་ལོ་བར་ད། དེང་སང་ཡང་འདི་དཔེ་ཞེད་སྣང་ཚ་པོ་འདུག་ཡ། བེད་སྤྱོད་ཡང་ལོག་པ་བཏང་སྲིད་པ་ར་ཡ། ད་ངའི་ག་ཅིག་པར་ཤ་ཚང་མ་བྱེད་ན། ཨ་ནི་ཁ་ལོ་བར་ད་ང་འོན་ཏེ་ཡོད་ཡ། ད་ང་ག་ཅིག་ཅེ་ནལ་ཞིག་ཏུ་སེམས་འཛོམས་བྲིས་འདུག་ཡ། ཨ་ནི་འོན་ཏེ་ནང་ལ་ང་ག་ཅིག་པྲོ་ཕའིལ་ཅིག་ཡོད་ར། ད་འོན་ཏེ་ནང་ལ་ང་དང་ང་རང་ཁྱོ་ག་ག་ཅིག་པར་བླུགས་ཡོད་ར། པད་མ་ང་རང་གཉིས་ག་ཅིག་པར་བླུགས་ཡོད་རེད། ཨ་ནི་ཡང་ངས་འདི་ག་ཅིག་བཞག་འོ་ར། རྫུན་མ་དེ་ག་འདྲ་བཟོས་འདུག་ལབ་ན་ར། སེམས་འཛོམས་ལབ་བྲིས་ཤག་ར། མིང་གི་གཅིག་པ་གཅིག་རྐྱང་བྲིས་ཤག་ཨ་ནི་ངའི་ག་ཅིག་སྔོན་མ་ད་བི་ཌི་ཡོ་བླུགས་ད་བརྙན་ཐུང་བཟོས་རྒྱུ་འདི་ཡོད་ར། འོན་ཏེ་ཚང་མ་གཅིག་པ་གཅིག་རྐྱང་ཀོ་པི་བྱས་ར། ཨ་ནི་འོན་ཏེ་ནང་བླུགས་ཀྱི་འདུག་ར། ཨ་ནི་ཁ་ལོ་ར། འདི་ནང་ལ་ཁ་ལོ་ར། ཨ་ནི་འོན་ཏེ་བེད་སྤྱོད་བྱེད་ཀྱི་འདུག་ར་ཡ། ཨ་ནི་ད་བཟོས་ཚར་འགྲོ་རེད་ཤག་ད་སུས་བཟོས་ན་ཧང་མ་སོང་། ད་བུ་ཡིན་བུ་མིན་ཧང་མ་སོང་ར། ཨ་ནི་ཡང་ད་ངས་རི་པོར་ཊི་བྱས་ད་བྱས་ཡོད། ཨ་ནི་ད་ང་འདི་ལས་གལ་ཆེན་པོ་མཐོང་སོང་། ཁ་ཅིག་ལབ་ན་ཡང་ཁ་ལོ་བར་ད། ད་བེད་སྤྱོད་ལོག་པ་བཏང་མ་སྲིད་པ་མ་ར་ཡ། ངེད་ཀྱི་ཅེ་ནལ་ངེད་ཀྱི་ཅིག་པར་བེད་སྤྱོད་བྱས་ཨ་འདྲ་བྱས་ཡིན་ད། ཕ་ཅོ་འདི་གི་ཡང་ང་ངེད་ཀྱི་ཅིག་ཡུ་ཊུབ་རེད་བསམ་སྲིད་པ་མ་ར་ཡ། འོན་ཏེ་གི་ལ་འོན་ཏེ་ཆེད་དུ་ནི་ང་འོན་ཏེ་ལག་ལེན་ཡིན་པ། ཨ་ནི་ཁ་ལོ་ར་པར་འདི་ནི་འདིར་ང་རང་ང་ཅིག་ད་བརྙན་ཐུང་བཟོས་ནས་བླུགས་ཡོད་ར། འོན་ཏེ་ནི་སི་ཀི་རིན་ཤོཊ་རྒྱག་ཆ་ར། པྲོ་ཕའིལ་ནང་བླུགས་སྐྱོ་རེད་ཤག་ར། འདི་བ་ལ་ད་བི་ཌི་ཡོ་མ་ག་ཚོད་རེད། ཕལ་ཆེར་བཞི་ལྔ་རེ་ཅིག་བླུགས་ཤག་ར། འོན་ཏེ་ཚང་མ་བི་ཌི་ཡོ་དེ་ད་ང་བརྙན་ནི་ང་རང་བརྙན་ཁ་ར། ང་རང་ག་ཅིག་ཡུ་ཊུབ་བཟོས་སྐྱོ་བརྗོད་ར། འོ་དེ་ནས་བེད་ཁོ་རང་ཀོ་པི་བྱེད་བྱེད་ར་ཕ་ཅོ་ལ་བླུགས་སྐྱོ་དེ་འདྲ་རེད་ཤག་ར། ཨ་ནི་ད་དེ་འོན་ཏེ་ཡུ་ཊུབ་ག་ཅིག་ཆེ་ཡིན་མིན་ངས་ཧང་མ་སི་ར། ལྟ་བ་ག་རེ་ཅིག་ཁྱེར་ཡིན་ནི་བཟོས་ཡིན་མིན་ངས་ཧང་མ་སི་ར། ཨ་ནི་ཡིན་ན་ཡང་འོན་ཏེ་ལས་གལ་ཆེན་པོ་མཐོང་སོང་། ཡིན་ན་ཡང་ང་ཁ་ལོ་ད་ཡུ་ཊུབ་སྐད་གྲགས་ཆེན་པོ་འགྲོ་ད་མ་རེད་ར། ཡིན་ནའི་འོན་ཏེ་གསལ་བཤད་བྱ་བ་ལས་ཡིན་པ། ད་རང་ལ་ཡིན་ར། ཡ་ཡ། གལ་སྲིད་རང་ཚོ་ཡང་རི་པོར་ཊི་སྤྲད་ཡིན་ན་ར། རི་པོར་ཊི་དེ་ཅེ་ནལ་དེ་རི་པོར་ཊི་སྤྲད་རོགས་གྱིས། འོན་ཏེ་ལ་ཡིན། ཚང་མ་ལོ་ལྕགས་པོ་གྱིས། ཨ་ནི་ད་ང་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་ར། ཨ་ནི་ཚང་མ་ལོ་རྗེས་ཀྱི་བརྙན་ཐུང་ནང་མཇལ་ཡོང་། ཨ་ནི་གལ་སྲིད་བརྙན་ཐུང་འདི་སྤྲོ་བོ་བྱུང་ན་like, share and subscribe བྱས་དྲན་པ་མ་བརྗེད་རོགས་གྱིས། ཚང་མ་ལོ་རྗེས་ཀྱི་བརྙན་ཐུང་ནང་མཇལ་ཡོང་།